གྲོགས་པོ་ལྷན་རྒྱས་ཁམས་བཟང་། ཁྲིན་ཏུའུ་སྐབས་31པའི་འཛམ་གླིང་སློབ་ཆེན་སློབ་མའི་གི་དབྱར་དུས་ལུས་རྩལ་འགྲན་ཚོགས་ཀྱི་གི་འགྲན་ཚན་དང་རྣམ་པ་ཕུན་སུམ་ཚོགས་ཤིང་ལྟད་མོ་གཅིག་ལས་གཅིག་ཆེ་རེད། དབྱར་དུས་ལུས་རྩལ་འགྲན་ཚོགས་ཚོགས་ས་ཁྲིན་ཏུའུ་གྲོང་ཁྱེར་གྱི་ཕྱིའི་བཀོད་པ་ནི་གཅིག་ལས་གཅིག་མཛེས་དང་གཅིག་ལས་གཅིག་ཡག་རེད། འདི་ནས་ལས་རིགས་ཡོད་པ་ཞིག་ནི། ཁྲིན་ཏུའུ་གྲོང་ཁྱེར་སྟོད་ངམ་ཚལ་གི་ཡི་གི་ལུས་རྩལ་བྱེད་ལས་ཀྱི་ཉེ་འཁོར་དུ་འགྱུར་སྐུའི་བརྩམས་ཆོས་གསར་པ་མང་པོ་ཞིག་རིག་རྒྱུ་འདུག་ད་གོ་ཐོས་ཡིན་ན་དེ་ནི་2018ལོ་ནས་བཟུང་ཁྲིན་ཏུའུ་གྲོང་ཁྱེར་མི་དམངས་སྲིད་གཞུང་གི་སྤྱི་བདེ་གཞུང་ལས་ཁང་གིས་བསྡུ་རུབ་བྱས་པའི་འགྱུར་སྐུའི་བརྩམས་ཆོས་12ཡིན་ཞིང་འདུག་འགྱུར་སྐུའི་བརྩམས་ཆོས་12འདི་ནི་ཕོ་ལན་གྱི་ལོ་ཚི་གྲོང་ཁྱེར་དང་ཁོ་རེ་ཡ་ལྷོ་མའི་གི་དར་ཆུང་གྲོང་ཁྱེར། ཐའི་ལན་ཌི་ཡི་གི་ཆི་མན་གྲོང་ཁྱེར་སོགས་མཛའ་མཐུན་གྲོང་ཁྱེར་12ཀྱི་གི་ཇུས་འགོད་པའི་ལག་ནས་ཐོན་ཡིན་ཞིང་གི། འགྱུར་སྐུའི་བརྩམས་ཆོས་འདི་དག་ལས་མི་དང་རང་བྱུང་ཁམས་འཆམ་མཐུན་མཉམ་གནས་དང་འཛམ་གླིང་ཞི་བདེ་སོགས་བཀྲ་ཤིས་སྨོན་འདུན་མཚོན་པ་མ་ཟད། རྒྱལ་ཁབ་མི་འདྲ་བའི་གི་མི་ཆོས་རིག་གནས་ཀྱི་སྒྱུ་རྩལ་ལ་རྒྱུས་ལོན་བྱེད་ཐུབ་པ་མ་ཟད། ཁྲིན་ཏུའུ་གྲོང་ཁྱེར་དང་རྒྱལ་སྤྱིའི་གི་མཛའ་མཐུན་གྲོང་ཁྱེར་བར་གྱི་བརྩེ་བ་ཟབ་མོ་ཡང་ཚོར་ཐུབ་ལེ་རེད། གཤམ་ནས་ང་ཚོས་བརྙན་ལམ་བརྒྱུད་ནས་འགྱུར་སྐུའི་བརྩམས་ཆོས་འདི་དག་ལ་ལྟད་མོ་ཅིག་ལྟ།